ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མས་མཁྱེན་གསལ་ནང་བཞིན་གྱི་ད་རེས་ཏོག་དབྱིབས་ནད་རིམས་དེ་གིས་འཛམ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་བསམ་ཡུལ་ལས་འདས་པའི་གི་རྐྱེན་ཆག་ཆེན་པོ་བྱུང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་འདིའི་སྐབས་ལ་ཡ་སྤྱིར་བཏང་ང་རང་ད་ལྟ་མཚམས་ཀྱི་བཟོ་འདྲ་བྱས་བྱས་བསྡད་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་སེམས་པས་མ་བཟོད་པ་བྱས་བྱས་བཀའ་མོལ་ཁ་ཤས་ཅིག་ཞུ་དགོས་བསམ་དྲན་སོང་། སྤྱིར་བཏང་གི་ནད་རིམས་དེ་མཆེད་པ་ནས་བཟུང་སྟེ་ད་ལྟ་བར་དུ་འཛམ་གླིང་ཧྲིལ་པོའི་གི་མི་ཚང་མའི་གི་འཚོ་བ་དང་བདེ་ཐང་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ཡིན་པ་རེད། ལྷག་པར་དུ་འབྱུང་འགྱུར་གྱི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ལ་ཡང་ད་ལྟ་ཏན་ཏན་རུ་ཅིག་མེད་པ་ཡིན་དུས་ཙང་ནས་ཚང་མ་ལ་ཡང་ཅིག་སེམས་ཁྲལ་དང་བློ་འཚབ་ཆེན་པོ་ཡོང་གི་ཡོད་པ་རེད། སྤྱིར་བཏང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་ཡིན་གསུངས་པ་ནང་བཞིན་གྱི་ང་ཚོའི་གི་མི་ཚེའི་ནང་གི་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་སྐད་ཅིག་སྐད་ཅིག་གིས་མི་སྡོད་པ་བྱས་བྱས་འགྱུར་བ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཅིག་འགྱུར་བ་མང་པོ་ཅིག་ང་ཚོའི་གི་དང་ལེན་ཐུབ་ཀྱི་ཡོད་པ་ཡིན་པ་ཡིན་དུས་ཙང་ནས་དེ་ཙམ་གྱི་མངོན་གསལ་དོད་པོ་ཡོང་གི་ཡོད་མ་རེད། ལྷག་པར་དུ་མཚམས་མཚམས་ཅིག་སོ་སོའི་འདོད་ཕྱོགས་དང་མཐུན་པའི་གི་འགྱུར་བ་བཟང་པོའམ་ཡང་ན་ཅིག་སོ་སོའི་བསམ་པ་ལས་ལྷག་པའི་གི་ཨ་ནི་འགྱུར་བ་ཡག་པོ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ང་ཚོས་ཅིག་འགྱུར་བ་མང་ཙམ་ཡོང་ཡ་ཅིག་དང་ཤུགས་ཆེ་ཙམ་ཡོང་ཡ་གི་ཨ་ནི་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད་རེད། ཨ་ནི་དེ་ལས་ལྡོག་བྱས་ཅིག་བསམ་ཡུལ་ལས་འདས་པའི་འགྱུར་བ་ངན་པ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ང་ཚོའི་གི་སེམས་ལ་ཡང་དངངས་སྐྲག་དང་ཅི་བྱེད་འདི་བྱེད་མེད་པའི་གནས་སྟངས་དེ་འདྲས་ཡང་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་རེས་ཀྱི་མི་རྟག་པ་ཆེན་པོ་འདི་འདྲས་བྱུང་བའི་ཁ་ཐུག་ལ་ཡང་ང་ཚོས་པའི་གང་ཐུབ་ཐུབ་ཀྱིས་དངངས་སྐྲག་མ་བྱེད་པ་བྱས་བྱས་ཁ་ནང་དུ་ཕྱོགས་ནས་བསམ་བློ་བཏང་ཨེ་ཐུབ་བལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དཔེར་ན། ང་ཚོས་ནམ་རྒྱུན་ཅིག་ཡིན་ཤག་ཤག་བྱས་བསྡད་ཡག་གི་གནས་ཚུལ་མང་པོ་ཅིག་དངོས་གནས་བྱས་པ་ཡིན་པ་ཡིན་ན་རིན་ཐང་ཆེན་པོ་ཞེ་པོ་ཡིན་པ་ཅིག་དང་། ལྷག་པར་དུ་ནམ་རྒྱུན་ང་ཚོ་ལ་ཡང་ཅིག་བདེ་ཐང་གི་གཟུགས་པོ་དང་སྙིང་ཉེ་བའི་གང་ཟག་ཡོད་པ་དེ་ག་དེ་ཚང་མ་ལ་བདེ་སྐྱིད་ཆེན་པོ་ཅིག་ཡིན་པའི་གི་སྐོར་ལ་སོགས་པ་དེ་ག་དེ་ཚང་མ་ལ་ཅིག་བསམ་བློ་ལྷོད་ལྷོད་བཏང་བྱས། ང་ཚོའི་གི་ཅིག་རྐྱེན་ངན་ལ་བརྟེན་ནས་སོ་སོ་ཡར་རྒྱས་ཡོང་ཡག་དང་། ད་ག་ནང་བཞིན་སློབ་གསོ་གསར་པ་ཐེབས་ཡག་གི་འབད་རྩོལ་བྱས་པ་ཡིན་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་འདུག་ད་རེས་ཀྱི་ནད་རིམས་འདི་ཕོ་མོའི་དབྱེ་བ་དང་། ད་ག་ནང་བཞིན་མི་རིགས་ཀྱི་དབྱེ་བ་དང་། ད་ག་ནང་བཞིན་གྱི་རྒྱུ་ནོར་དང་དབང་ཆ་ཡོད་མེད་ཀྱི་དབྱེ་བ་ཕྱེ་གི་ཡོད་མ་རེད། དཔེར་ན་ཨ་རི་དང་ཨི་ཊ་ལི་དང་སི་པེན་ལ་སོགས་པའི་གི་ཡར་རྒྱས་ཅན་གྱི་རྒྱལ་ཁབ་མང་པོས་ཀྱང་ཅིག་ནད་རིམས་འདི་ལ་ཡང་གདོང་ལེན་བྱེད་ཡག་ལ་ཡང་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ད་ག་ནང་བཞིན་ཅིག་ཡར་རྒྱས་འགྲོ་བཞིན་པ་དང་དཔལ་འབྱོར་གྱི་ཆ་རྐྱེན་ཞན་པའི་གི་རྒྱལ་ཁབ་མང་པོ་ལ་ཡང་དེ་བས་ཀྱང་ཅིག་དཀའ་ངལ་ཆེ་བ་འཕྲད་ཡག་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་རྒྱལ་ཁབ་གཅིག་ལ་ཡང་ནད་པ་གཅིག་ལ་མ་གཏོགས་མེད་པ་ཡིན་པ་ཡིན་ནའང་དེས་ཅིག་འཛམ་གླིང་ཡོངས་རྫོགས་ལ་ཡང་ཉེན་ཁ་སྤྲད་ཐུབ་ཡག་ཅིག་གི་གནས་སྟངས་རུ་འདུག་སེ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཅིག་འཛམ་བུ་གླིང་པ་ཚང་མ་ལོག་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གདོང་ལེན་དང་ཨ་ནི་རྒྱལ་ཁ་ལེན་ཐུབ་པ་བྱེད་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ང་ཚོས་ཉི་མ་རྟག་པར་རེ་བཞིན་རིམས་ནད་ཕོག་པའི་གི་མིའི་གྲངས་འབོར་འཕར་གྱི་ཡོད་པ་ཅིག་དང་ལྷག་པར་དུ་དེའི་ནང་ནས་ཅིག་འདས་གྲོངས་སུ་སོང་བའི་གྲངས་ཀ་དེ་བརྒྱ་དང་སྟོང་མང་པོ་མཐོང་ཡོང་པ་ཡིན་དུས་ཙང་ནས་ཨ་ནི་རིམ་པས་ཅིག་ང་ཚོ་ཡང་ཅིག་ཚོར་བ་མེད་པ་རུ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན་དེ་ཚོ་ཚང་མ་ལོ་ཅིག་དམར་ལྷང་ལྷང་གི་ཚེ་སྲོག་ཡོད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གོ་སྐབས་འདི་དང་བསྟུན་བྱས་ནས་ནད་པ་དེ་ཚོ་ལ་ཡང་ལྟ་རྟོག་བྱེད་མཁན་གྱི་སྨན་པ་དང་སྨན་ཞབས་ལ་སོགས་པ་དེ་ག་དེ་ཚང་མ་ལོག་གིས་ཨ་ནི་ཅིག་བློས་གཏོང་ཆེན་པོའི་ཐོག་ནས་གཡུལ་ས་ལ་ཡང་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་དུས་དེ་ཚོ་ལ་ཡང་རྗེས་སུ་ཡི་རང་དང་ཨ་ནི་རྒྱབ་སྐྱོར་བསྔགས་བརྗོད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་ཅིག་སེམས་པའི་མཚོན་བྱེད་ཟེར་ན་འདྲ་འདུག་གང་ལྟར་ང་རང་ཚང་མའི་ཅིག་ནང་པ་སངས་རྒྱས་པའི་གི་ཅིག་རྗེས་འཇུག་ཚང་མའི་གི་ཨ་ནི་ད་རེས་ཀྱི་རིམས་ནད་འདི་ལ་ཡ་རྒྱབ་སྐྱོར་མཚོན་བྱེད་ལ་ཡ་བདུན་ཕྲག་འདིའི་གི་གཟའ་ སྤེན་པ་ནས་བཟུང་སྟེ་ཨ་ནི་ཉི་མ་བདུན་ཕྲག་གཅིག་གི་རིང་ལ་ཡ། དེ་ནས་ཉིན་ལྟར་ཆུ་ཚོད་1་གི་རིང་ལ་ཡ། ཨ་ནི་དྲ་ཐོག་ལ་ཡ། ཞལ་འདོན་ཚང་མ་ང་ཚོ་ཚང་མས་མཉམ་དུ་ཞལ་འདོན་བྱས་བྱས་ཨ་ནི་ད་རེས་ཀྱི་རིམས་ནད་འདིའི་ཆེད་དུ་བསྔོ་བ་དང་སྨོན་འདུན་བྱ་ཐུབ་ཟིན། དེ་རིང་མིན་དུས་ཙ་ནས་ཅིག་ཚང་མས་ཀྱིས་དེ་ལྟར་ཅིག་ག་ཞུ་རེད། རྗེས་ལ་ཡང་དུས་ཚོད་ཁྱབ་བསྒྲགས་ཡོང་གི་རེད། དེ་རིང་དུས་ཙ་ནས་ང་ཚོ་མཉམ་དུ་འཛམ་གླིང་བདེ་བ་ཡོང་ཡ་དང་ཨ་ནི་ཅིག་ནད་རིམས་མྱུར་དུ་ཞི་ཡག་ཆེད་དུ་ཚང་མས་མཐུན་འགྱུར་སྨོན་ལམ་གནང་རོགས་གནང་ཞུ་ཡ་ཡིན།